དེ་ཆོ་གི་ད་གི་ཁོས་བཤད་གི་དོ་ནོ་དེ་ལྟ་གི་ར་ཆེ་གཅིག་འདྲ་རེད། ད་ཁོ་རྗེས་འཇུག་གི་དེ་ལྟ་གི་གོ་བ་བླངས་བཏང་ན་མི་ཆོག་གི་མ་གི། སྤྱིར་བཏང་བོད་ལ་ཆི་ན་ཨ་དེ་ཆི་ན་རྗེས་འཇུག་གི་ཅན་དེ། དེ་ན་ད་རྗེས་འཇུག་གི་དེ་ལྟ་གི་རི་ད་གང་ལྟར་དུ་ཆི་ན་དེ་ལྟ་གི་སྒྲ་གདངས་གི་ལ་ཀའི་རྗེས་འཇུག་གི་བཞག་ན་དེ་སྒྲ་གདངས་ལ་ཀའི་ཆི་མོ་རེད། རྗེས་འཇུག་མ་བཞག་ན་ཆི་ན་སྒྲ་གདངས་ལ་ཀའི་ཆི་གོ་བ་ལེན་གི། དེ་ཐམས་ཅད་པོ་གཞི་གཅིག་ག་སྦྱོར་བ་དང་ཧ་ཆི་མི་ཆོག་རྒྱུ་ཅང་མེད་གི། དེ་ན་ད་འུ་ཆོས་འཇུག་ཆི་ན་ངོ་མས་ཆི་ན་ཨ་ཡང་བཞི་ཟེར་གི། འདི་དང་འདྲ་དེ་དང་ཨ་ཡང་བཞི་ཟེར་གི། ཨ་ཡང་ལྔ་ཟེར་གི། དེ་དག་ད་རང་གི་མན་ཆད་ཀྱི་ཙི་གེ་ཟིག་འདང་འཇོག་གོ། ད་འུ་ཚོ་ཙི་གེ་ཟིག་འདང་འཇོག་གོ་ན་ཨ་ཏི་ཀ་གནད་འགག་ཆེན་མོ་རེད། ཅི་སྐད་བརྡ་རིག་པ་ཡོངས་རྫོགས་ཁྲིད་བཏང་ཟིག། འོན་ཀྱང་དེ་རིང་ནངས་ཀ་སྲོལ་རྒྱུན་མཁས་པ་རིགས་ཀྱི་སྐད་ཆ་ཆི་བཤད་གོ། འོན་ཀྱང་དེ་རིང་ནངས་ཀ་ངོ་མས་ཡང་གི་ལ་ཀ་དེ་སོང་ན་ཨ་ཡང་བཞི་རེད། ཨ་ཡང་ལྔ་རེད། དེ་རིང་ནངས་ཀ་འུ་ཚོ་ཧ་ཅི་སྐད་བརྡ་རིག་པ་སྦྱངས་བཏང་ཟིག། དེ་གི་སྐད་ཆ་གི་སྒྲ་གདངས་གི་རྣམ་པ་ཆེ་ཆེ་དེ་ཐམས་ཅད་པོ་ཧ་གོ། ཧ་གོ་ན་ད་ཆི་ན་ཨ་ཡང་གི་རྣམ་པ་ཆེ་ཆེ་དེ་ཆི་གེ་གོ་བ་ལེན་གི། དེ་ན་སྲོལ་རྒྱུན་མཁས་པ་རིགས་ཀྱི་བཤད་གི་བཏང་ན་སྐད་ཆ་དེ་གང་ནས་ཁྲིད་ནས་ཡོང་ནི་རེད། དེ་གི་རྣམ་པ་ཆེ་ཆེ་དེ་རིམ་པ་བཞིན་དུ་ཡང་ཆི་གེ་འགྲེལ་རྒྱག་རྒྱུ། དེ་ཐམས་ཅད་པོ་རང་གི་དེ་གི་ཟིག་སེམས་མ་འབབ་དགོས་ནོ་ཅན་པོ་རེད་གོ། ད་རུང་འུ་ཆོ་མན་ཆད་ཀ་རིམ་པ་བཞིན་དུ་དེ་གི་གོ་རིམ་དུ་འུ་ཆོ་ཡོང་རྒྱུ་རེད་གོ། དེ་ལྟ་ན་དེ་དག་ད་རང་གི་དེ་གི་ཅིག་ཧ་གོ་ཞིག། དེ་འཕྲོ་ད་ཆི་ན་འདིའི་ནང་གི་མན་ཆད་ཀྱི་ཆི་ན་སོ་སོ་ཡུལ་སྡེ་བཞི་ཟིག། ད་ཡུལ་དང་མཁར་དུ་བཅས་པ་སོ་སོ་ཡུལ་སྡེ་བཞི་ཟིག། ད་འུ་ཆོ་དཔེ་ཆ་གི་ལྟག་ཀ་ན་ཆི་ན་ཡོད་གི་གོ། སྡེ་བཞི། སྡེ་བཞི་གི་ལ་ཀའི་ཆི་ན་རིམ་པ་བཞིན་དུ་ཆི་ན་སྡེ་བཞི་ཟིག། མི་གི་སྡོད་གནས་གྲོང་ཚོ་ཟིག་ནས་དེ་མོ་ཟིག་གི་ས་ད་དག་ད་འགྲོ་ངེ་སྡེ་བ་ད་འགྲོ་ངེ་སྡེ་ཟིག་ནས་དེ་ཁའི་གོ་བ་བླངས་འདྲ་ཡོད་གི། གོ་བ་བླངས་ཡོད་གི་ར། འོན་ཀྱང་ཆི་ན་མན་ཆད་ཀྱི་སྤྱིར་བཏང་མདོ་རྒྱུད་ལ་ཀ་དེ་ལས་སོང་ན་ཆི་ན་འོ་ཟེ་ཡན་ཆད་ཀྱི་སྐབས་ཐོག་འདི་ཆི་ན་སྲིད་པའི་ལྷ་རབས་ཆེ་བཞི་ཟིག་ནས་ཡུལ་བདེ་ཞིང་སྐྱིད་པ་བཞི་ཟིག་ནས། འདི་མོ་ཟིག་གི་གོ་རིམ་བཞི་ཡོད་གི་གོ། ད་གི་སྐབས་ཐོག་འདི་ག་གནས་ཚུལ་ད་ད་ང་བོད་གི་གདོད་མ་གི་རིག་གནས་ལ་ཀ་དེ་སོང་ན་སྲིད་པའི་ལྷ་རབས་ཆེ་བཞི་ཟིག་ནས། འདི་མོ་ཟིག་གི་གོ་རིམ་དུ་བྱས་ཡོད་གི། ད་ཡབ་ལྷ་སྡེ་དྲུག། བྱ་ལྷ་ཁྲ་ཆེན། རྒྱ་ལྷ་འབྲོང་ནམ། ཨུ་ཏི་གོང་རྗེ་ཟིག་ནས། ད་སྐབས་ཐོག་དེ་གི་ཆི་ན་གང་དེ་གྲོགས་འོ་ཟེ་ལོ་རྒྱུས་ལ་ཀ་དེ་སོང་ན་ཧ་ཅི་དུས་སྐབས་དེ་ཙི་གེ་ཟིག་སྤྱི་ཚོགས་ལ་ཀ་ཆི་ན་ཆབ་སྲིད་རིག་གནས་དཔལ་འབྱོར་དར་གི་དོ་ནོ་གི་སྤྱི་ཚོགས་ལ་ཀ་ན་ཙི་གེ་ཟིག་ཆི་ན་རིག་གནས་ཕྱོགས་གང་ཐད་ལ་ཀ་དཔལ་འབྱོར་ཕྱོགས་གང་ཐད་ལ་ཀ་འབུར་དུ་ཐོན་ད་ཡོད་ནོ་གི་ཆི་ན་རྒྱལ་ཕྲན་ནང་གི་ཙི་གེ་ཟིག་སྟོབས་ཤུགས་ཅན་ཏག་ཏག། སྟོབས་ཤུགས་ཅན་པོ་ད་ཆི་ན་སྲིད་པའི་ལྷ་རབས་ཆེ་བཞི་ཟིག། ཡ་ད་འུ་ཆོ་འདི་ནང་གི་དཔེ་ཆ་ནང་བཤད་གི་དོ་ནོ་ཆི་ན་ཡུལ་སྡེ་བཞི་ལས་ཟིག། ད་འདི་དག་འདི་ཆི་ན་ཡན་ཆད་ཀྱི་ཆི་ན་བཙན་པོ་གི་གདུང་ཁུངས་གི་ཐོག་མ་གི་རྣམ་པ་ཆེ་ཆེ་དེ་གའི་གོ་བ་བླངས་ན་ཧ་ཆི་མི་ཆོག་རྒྱུ་མེད་གི། བདེ་ཞིང་སྐྱིད་པ་བཞི་ཟིག། ད་རྒྱལ་ཕྲན་ནང་གི་ཙི་གེ་ཟིག་སྟོབས་ཤུགས་ཆེན་པོ་བཞི་བོ་གང་གང་ཟིག་ན་ད་དུས་སྐབས་དེ་ག་རྣམ་པ་ཧ་ཆི་འདི་གའི་གོ་བ་བླངས་ན་མི་ཆོག་རྒྱུ་ཅང་མེད་གི། དེ་འཕྲོ་གི་ད་འདི་ལ་ཀ་ན་ཙི་གེ་ཟིག་ཨ་ཏི་ཀ་ཁྱབ་ཆེ་ནས་རྒྱུག་ཆེ་ནས་བཟོ་ནོ་གང་ཟིག་ན་ད་གི་གི་ཕྱིར་ལོག་འདི། འདི་དག་འདི་ད་ཡིག་རྙིང་གི་ཁྱད་ཆོས་རེད། ད་འུ་ཆོ་ཡན་ཆད་ཀ་བཤད་ནོ་ལྟར་བོད་བཙན་པོའི་དུས་སྐབས་ཀྱི་ཡིག་ཆ་རེད་མ་རེད་ཆི་ཆི་གཞན་པ་བསམ་བློ་གཏོང་མི་དགོས། གཞན་པ་ཆི་ཆི་མང་ང་འདང་རྒྱག་མི་དགོས། གི་གི་ཕྱིར་ལོག་ཡོད་གི་མེད་གི་བལྟས་ཐོང་ར་ཧ་ཆི་མི་ཆོག་རྒྱུ་མེད། ད་གི་གི་ཕྱིར་ལོག་ཡོད་འདུག་དང་དང་ནི་གི་དཔེ་ཆ་ཟིག་ཡིན་དུ་ན་དེ་དག་དེ་ཆི་ན་བཙན་པོའི་དུས་སྐབས་ཀྱི་ཡིག་ཆ་ཟིག་སྐབས་དེ་ཆོད་ཟིག་མེད་གི། གི་གི་ཕྱིར་ལོག་དོག་ད་ཆི་ན་བཙན་པོའི་དུས་སྐབས་ཀྱི་ཡི་གེ་གི་རྣམ་པ། ཡི་གེ་གི་ཁྱད་ཆོས། དེ་གའི་གོ་བ་བླངས་བཏང་ན་མི་ཆོག་རྒྱུ་ཅང་མེད་གོ། ཆི་མན་ཆད་གི་དེ་ར་ས་སྐྱ་བའི་དུས་སྐབས་ར་གི་གི་ཕྱིར་ལོག་ཡོད་ཅོ་ཡོད་གི་ན་ཡོད་ཅོ་ཡོད་གི། འོན་ཀྱང་ཡོད་ནོ་དེ་དེ་མོ་ཁྱབ་ཆེ་ན་རྒྱུག་ཆེ་ནི་ཟིག་མ་རེད། འོན་ཀྱང་གི་གི་ཕྱིར་ལོག་དོག་ད་ཆི་ན་གང་དེ་འཕྲོ་ཆི་ན་ཡི་གེ་ནང་ན་ཆི་ན་གི་གི་ཁྱབ་ཆེ་ནི་རྒྱུག་ཆེ་ནི། ད་བོད་བཙན་པོའི་དུས་སྐབས་ཀྱི་ཡི་གེ་རེད་མ་རེད་གི་གི་ཕྱིར་ལོག་ཁ་མོ་བལྟས་བཏང་ན་མི་ཆོག་རྒྱུ་མེད་གོ། འོན་ཀྱང་མན་ཆད་ཀྱི་ཆི་ན་རྒྱལ་རབས་ཀྱི་གནས་ཚུལ་དེ་ཐམས་ཅད་པོ་ཆི་ཟིག་ཡིན་ཅེ་ན་དེ་ཐམས་ཅད་པོ་ཆི་ན་རིམ་པ་བཞིན་དུ་འུ་ཆོ་མན་ཆད་ཀྱི་ཡིན་གྱི། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་ན་ཁྲི་སྲོང་ལྡེ་བཙན་ཁི་ཟིག་གི་དུས་སྐབས་ཁྱད་ཆོས་ཟིག་གི། འོན་ཀྱང་མན་ཆད་ཀྱི་ད་གི་ཁྲི་ལྡེ་སྲོང་བཙན་ན་ཁྲི་ལྡེ་སྲོང་བཙན་གྱི་དུས་སྐབས་ཀྱི་ཡི་གེ་གི་ཁྱད་ཆོས་ཟིག། མན་ཆད་ཀྱི་ཆི་ན་ཁྲི་རལ་པ་ཅན་ན་ཁྲི་རལ་པ་ཅན་གྱི་དུས་སྐབས་ཀྱི་ཡི་གེ་གི་ཁྱད་ཆོས། འོན་ཀྱང་སྐབས་ཐོག་སྐབས་ཐོག་གི་ཡི་གེ་གི་རྣམ་པ་འདྲ་རྒྱུ་མི་འདྲ་གི། ད་གི་བརྡ་སྤྲོད་པ། དེ་ཚོ་གི་ཚིག་ཕྲད་གི་ལ་ཀའི་འདྲ་རྒྱུ་མི་འདྲ་གི། འདྲ་རྒྱུ་མི་འདྲ་གི་ར་འོན་ཀྱང་ཆི་ན་བཙན་པོའི་དུས་སྐབས་ཀྱི་ཐུན་མོང་གི་ཁྱད་ཆོས་ཟེར་ནོ་གང་རེད་ན་གི་གི་ཕྱིར་ལོག། ད་གི་གི་ཕྱིར་ལོག་འདི་ཡོད་དུ་ན་འདི་དག་འདི་ཆི་ན་བཙན་པོའི་དུས་སྐབས་ཀྱི་ཡི་གེ་རེད། འདི་ལ་ཀ་ང་རང་གི་ར། དེ་རིང་ནངས་ཀ་བསམ་བློ་བཏང་མྱོང་ང་། སྔོན་ཆད་ར་བསམ་བློ་ང་རང་གི་ད་དེ་གི་ཤི་ཧ་ཆེ་རིག་འོ་ཅོར་གོ། གི་གི་ཕྱིར་ལོག་གི་ཡི་གེ་གི་རྣམ་པ་ཁྱད་ཆོས་འདི་ཆི་ན་ང་རང་གི་ད་ཞིབ་འཇུག་སློབ་མ་འདོན་གོ་རེད། དུས་སྐབས་དེ་གི་བཤད་ཚུལ་ན་མོ་གི་གི་ཕྱིར་ལོག་འདི་དག་འདི་གཙོ་བོ་བཟུང་ནས། ད་དུས་སྐབས་དེ་ར་ཞིབ་འཇུག་སློབ་མ་འདོན་གོ་རེད། ད་གི་གི་གུ་ཕྱི་ལོག་གི་རྣམ་པ་ཆོས་ཅན་འདི་ད་ཡིན་ན་ནང་གི་ཨ་ཏི་གི་གཙོ་བོ་ཁུར་ཟེར། དེ་ཡིན་ན་དེ་ལ་ཀ་ཆི་ན་སྲོལ་རྒྱུན་མཁས་པ་རིགས་གི་སྐད་ཆ་གླེང་ཡོད་གི། སྐད་ཆ་གླེང་ཡོད་གི་ཡོངས་རྫོགས་གོ་ཆི་ན་ད་ཐམས་ཅད་པོ་གི་འདོད་པ་ཆི་ཟེར་ན་གི་གུ་ཕྱི་ལོག་པ་དང་མ་ལོག་པ་གཉིས་ཀ་གཅིག་འདྲ་རེད། ཁྱད་པར་ཆོད་ཚུལ་མེད་གི། དེ་མོ་ཟིག་གི་རྣམ་པ་ལ་ཀི་འཇུག་ཡོད་གི། དེ་ཡིན་ད་ན་ད་དེ་དག་དེ་ཆི་གི་གོ་བ་ལེན་གྱི། དེ་གི་གོ་བ་བླངས་ད་ན་འགྲིག་གི་མི་འགྲིག་སྐབས་ཐོག་དེ་ང་རང་གི་ཞིག་འདང་རྒྱག་ཞིག་འདང་རྒྱག་རྒྱག་ར་མཚམས་མཚམས་ང་རང་གི་བཀོད་པ་ཅང་མེད་གི། ད་ཧ་ཅང་གཅིག་པ་རེད་ཟེར་ན་ང་རང་གི་དེ་མོ་ཟིག་གོ་བ་ལེན་རྒྱུ་མ་གཏོགས་གཞན་པ་ཁེར་ཅང་ཉེ་ཅི་ཅང་མེད། དེའི་སྐབས་ཐོག་དེ་ང་རང་གི་དགེ་རྒན་ད་ཨ་ཁུ་ཀོ་རེ་རེད་པ། ཨ་ཁུ་ཀོ་རེ་ད་ང་ངོ་མའི་བཀོད་པ་མེད་གི། ད་བཀོད་པ་མེད་ལ་ན་རྒྱུ་མ་ཡིན་འདྲ་མིན་ན་འདི་བྱེད་ཀྱི་ཟིག་དགོས་གི། བྱེད་ཀྱི་མེད་ལ་ནམ་རྒྱུན། ད་ནི་ཡང་འོར་གི་ཙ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 ་ཡི་དེ་དང་ད་ང་རང་གི་འདི་ནང་གི་ད་དེ་རིགས་ལམ་ཡིན་གྱི། རིགས་ལམ་འདི་ར་གང་ནས་བཤད་ནས་ན་གཞན་པ་མ་རེད། ང་རང་གི་ཆི་ན་མ་གོ་ཚུན་ཆ་དེའི་ལམ་འདི་ད་རིགས་ལམ་དེ་ར་རྙེད་དང་། དེ་ན་ད་མ་གོ་ཚུན་ཆ་དེ་ཆི་དེ་དེ་དེ་ད་དེའི་ནང་གི་རིམ་པ་བཞིན་དུ་བཤད་པ་བཏང་གི་བཏང་གི་ཡོང་ན་ད་ཆི་ན་གི་ཕྱིར་ལོག་དང་ཕྱིར་མ་ལོག་པ་གཉིས་ཀ་ང་རང་གི་འདོད་པ་ལ་གི་ཆི་ན་གཅིག་པ་རེད་མ་རེད་ན་ང་རང་གི་གཅིག་པ་མ་རེད། དེ་གཉིས་ཀ་ཁ་ཁ། ད་ཁ་ཁ་ཡིན་ན་གང་གི་ལ་གི་བཤད་ཀྱི་ན་གཞན་པ་གཅིག་མ་རེད་གོ། གཙོ་བོ་ཆི་ན་སྒྲ་གདངས་ལ་གི། ད་དོན་གི་ལ་གི་གཅིག་འདྲ་རེད། ད་འོ་ལེ་དཔེ་ཆ་ལ་ཀ་ན་ཡོད་ནོ་དེ་རེད། སྐད་ཆ་གི་གུ་ཆི་ག་བཞག་ཆིག་ཟེར་ན་ཆོག་གི། དེ་འཕྲོ་གི་སྐད་ཆ་གི་གུ་ཆི་ག་བཞག་ཆིག་ཟེར་ན་ཡོངས་རྫོགས་གཅིག་འདྲ་རེད། དོན་གི་ལ་གི་གཅིག་འདྲ་རེད། འདི་གཉིས་བར་ན་འགལ་བ་ཆི་ཟིག་མེད་གི། འོན་ཀྱང་མཚམས་མཚམས་ན་ཆི་ན་གི་གུ་འདི་བྲིས་ཡོད་གི། ཕྱིར་ལོག་བྲིས་ཡོད་གི། ཕྱིར་ལོག་བྲིས་ཡོད་གི། ཁ་མཚམས་ན་ཕྱིར་མ་ལོག་པ་བྲིས་ཡོད་གི། དེ་ཆི་ག་འབྲི་དགོས་དང་འབྲི་དགོས་ནོ་རྒྱུ་རྐྱེན་གཙོ་བོ་གང་ན་ཡོད། དེས་ན་ད་འདི་དག་འདི་དེ་གི་དེ་གི་བཟུང་བ་ད་འདིའི་ནང་ན་ད་ཆི་ཟིག་ཡོད་གི་ཟེར་ན། སྒྲ་གདངས་གི་ལ་གི། སྒྲ་གདངས་ནང་གི་ད་ཆི་ཟིག་བཤད་ཀྱི་ན། དྲག་པ་དང་ཞན་པ་གི་གོ་བ་འདི་ལྟར་གི་བླངས་དང་ད་ང་རང་གི་འདོད་པ་ད་ཧ་ཆེ་མི་ཆོག་རྒྱུ་ཅང་། གང་ལྟར་ཀྲོ་ཆི་ན་སྒྲ་གདངས་ལ་གི་ཙི་གེ་ཟིག་མི་འདྲ། ད་སྒྲ་གདངས་ལ་གི་མི་འདྲ་ནོ་འདི་ལོག་ད་རྒྱ་གར་གི་ཡི་གེ་ལ་གི་རེད། རྒྱ་གར་གི་ཡི་གེ་ལ་གི་འདྲ་གི་མེད་གི། འདྲ་གི་ཡི་གེ་ལ་གི་འདྲ་གི་མེད་ད་ན་ཆི་ན་བོད་ཀྱི་ཡི་གེ་འདི་གི་རྨང་གཞི་ར་རྒྱ་གར་གི་ཡི་གེ་དེའི་ནང་གི་ཆི་ལས་མོ། དེས་ན་ད་ཆི་ན་བཙན་པོའི་དུས་སྐབས་གི་གུ་ཕྱིར་ལོག་འབྲི་གོ་ནོ་འདི་ལོག་འདི་འདྲ་ཆི་ན་རྒྱ་གར་གི་རིག་གནས་ཤན་འཛིན་ན་མི་ཆོག་རྒྱུ་མེད་གི། དེ་ཤན་དུ་ཞུགས་གི་ད་དེ་ད་ཆི་ན་བོད་ཀྱི་ཡི་གེ་ལ་ག་ཆི་ན་གི་གུ་ཕྱིར་ལོག་པ་འདི་དག་འདི་བྱུང་དང་ཐལ། ང་རང་གི་འདོད་པ་དེ་དག་དེ་ཡིན། འོན་ཀྱང་དེ་ལ་ཀ་ན་དེ་རིང་ནངས་ཀ་ར་ཁ་ཁེར་གི་སྐད་ཆ་གླེང་དགོས་གི། དཔྱད་རྩོམ་ར་བྲིས་ཡོད། དཔྱད་རྩོམ་བྲིས་ཡོད་ཀ་དེར་གི་མང་ཆེ་བ་ཟིག་ཧ་ཆེ་འདི་གི་ལ་ཀེ་རེད་གོ། འོ་དེ་ཁོང་དེ་ཚོ་ལ་ཀེ་དེ་ག་ཡོད་གི་དོན་དག་ཡོད་གི། ད་དབུ་མེད་གི་འདི་བལྟས་ནོ་ན་ང་རང་གི་ནི་མོ་འདོད་གི། དབུ་མེད་ལ་ཀ་བལྟས་ནོ་ན་དངོས་མེད་གི་གུ་ཕྱིར་ལོག་པ་ཕྱིར་མ་ལོག་པ་གཉིས་ཧོང་གི་ཁྱད་པར་ཆེན་པོ་མི་ཤེས། ད་རུང་འདི་གཅིག་གི་དོ་གཞན་པ་ཡོད། བྲིས་ནོ་ཅན་པོ་དེ་དག་དེ་བལྟས་ནོ་ན་འདི་དབུ་མེད་ཟིག་ནི་མ་རེད་གོ། ད་བྲིས་ནོ་ཅན་པོ་ཁ་ཁེར་གི་ཏུན་ཧོང་གི་མི་ནོ་ཁ་ཁེར་བལྟས་ནོ་ན་ཆི་ན་དངོས་མེད་ཕྱིར་ལོག་པ་དང་ཕྱིར་མ་ལོག་པ་གཉིས་ཀ་ཆི་ན་རྣམ་པ་ལ་གི་ད་ཙི་གེ་འདི་ཉ་ད་ཧ་ཆེ་ལོག་པ་གི་འབྲི་ཕྱོགས་ལ་གི་ཙི་གེ་ཟིག་དོན་དག་ཡོད་གི་པ་ཟིག་ད་ལོག་པ་གི་འབྲི་ཕྱོགས་ལ་གི་ད་ཆི་ན་བདེ་ཉམས་གི་ལ་གི། འོ་ད་མཚམས་མཚམས་མ་གི་གུ་ཕྱིར་ལོག་བྲིས། མཚམས་མཚམས་མ་ཕྱིར་མ་ལོག་བྲིས། འདི་མོ་ཟིག་གི་དོན་དག་བྱུང་དང་འགྱུར་པ་ཟིག་དངོས་མེད་ཏུན་ཧོང་གི་ས་འོག་གི་ནོ་གི་ཡིག་ཆ་ཁ་ཁེར་ལ་ཀ་བལྟས་ནས་སོང་ན་འདི་མོ་གི་བསམ་བློ་དེ་ག་ཤར་རྒྱུ། ད་འདི་མ་གཏོགས་གཞན་པ་ལ་ཀ་ན་དོན་དག་དེ་མོ་གི། འོན་ཀྱང་འདི་ག་ཧན་ཆད་གི་ཚིག་ན། ད་ཙི་གེ་ཟིག་སྐབས་ཐོག་དེ་བྲིས་ནོ་གི་ད་ཡི་གེ་ཙི་གེ་ཟིག་ཁོང་ནང་གི་ཙི་གེ་ཟིག་ག་ཟིག་ན་མི་ཆོག་རྒྱུ་མེད་གི་གོ། ད་འདི་ཅན་པོ། ད་ཡི་གེ་ཡོན་ཏན་རིག་གནས་ཡོན་ཏན་ཡོད་ནོ་གི་མྱི་རིགས་ཀྱིས་བྲིས་ནོ་གི་ཡིག་ཆ་འདི་ཅན་པོ་འདི། དེའི་འཕྲོ་གི་ད་མན་ཆད་གི་ཚུར་ན། རྡོ་རིང་ལ་ཀ་བལྟས་ནས་འོང་ན་ད་ཕྱིར་ལོག་དང་ཕྱིར་མ་ལོག་གཉིས་ད་ཁ་ཁ་རེད། རྡོ་རིང་འདི་ཐམས་ཅད་པོ་ཁ་ཐོག་དེ་སྲིད་གཞུང་གིས་བྲིས་ནོ་ཡིག་ཆ་རེད། ཡོན་ཏན་པ་རིགས་ཀྱིས་བྲིས་ནོ་ཡིག་ཆ་རེད། རྡོ་རིང་ལ་ཀ་བལྟས་ནས་འོང་ན་ད་འོ་ཇེ་ཡན་ཆད་ཀྱི་ཞོལ་རྡོ་རིང་ཅན་པོ། བསམ་ཡས་གཙུག་ལག་ཁང་གི་རྡོ་རིང་ཅན་པོ། དབོན་ཞང་རྡོ་རིང་། དེའི་འཕྲོ་དཀར་ཆེན་རྡོ་རྗེ་དབྱངས་ཀྱི་ལྷ་ཁང་གི་རྡོ་རིང་། མཚུར་ཕུ་དགོན་པ་ཡོངས་རྫོགས་བལྟས་ནས་འོང་ན་ད་ཆི་ན་གང་ང་དེ་དང་ཕྱིར་ལོག་པ་དང་ཕྱིར་མ་ལོག་པ་གཉིས་ཁ་ཁ་རེད། དེ་ལ་ཀ་ན་ནོར་ས་ཅང་མེད་གི། དེ་སྲིད་གཞུང་གིས་བྲིས་ནོ་ཡིག་ཆ་རེད། གང་ང་དེ་དང་དུས་སྐབས་དེ་ཆི་ན་ཡོན་ཏན་པ་གིས་བྲིས་ནོ་ཡིག་ཆ་རེད། དེས་ན་ད་ང་རང་གི་གཙོ་བོ་གང་བཟུང་ནི་ཟེར་ན། སྐབས་ཐོག་དེ་ཆི་ན་རྡོ་རིང་གི་ཡི་གེ་འདི་དང་། འོན་ཀྱང་ཆི་ན་ཏུན་ཧོང་གི་ས་འོག་བུད་ནོ་གི་ཡིག་ཆ་ཙི་གེ་ཁུངས་བཙན་པོ་རེད་གི། དེ་གཞིར་བཟུང་སོང་ན་ད་ཆི་ན་ཕྱིར་ལོག་པ་དང་ཕྱིར་མ་ལོག་པ་གཉིས་ཀ་ཁ་ཁ། རྣམ་པ་གཅིག་ག་ལ་ཀ་བརྟེན་ད་རུང་ཨ་དེ་གོ་བ་གཅིག་ག་ལ་ཀ་བརྟེན་ནས་ངེས་ཡིན། དེས་ན་ད་ཕྱིར་ལོག་པ་ལ་ཀ་ན་ཆི་ཟིག་ཡོད་གི་ཟེར་ན། འོ་ཆེན་གཅིག་གི་ད་སྒྲ་གདངས་དྲག་པ་དང་ཞན་པ། ཡང་ད་དྲག་པ་རེད། ཡང་ད་ཞན་པ་རེད། ད་ཕྱིར་མ་ལོག་པ་ཀ་དོག་ག་ཆི་ན་སྒྲ་གདངས་ནང་གི་དྲག་ཞན་བར་མ་ དྲག་པ་ར་མ་རེད། ཞན་པ་ར་མ་རེད། འོན་ཀྱང་ཆི་ཟེར་ན་བར་མ་གི་ཆ་ཡོད། ད་ཕྱིར་ལོག་པ་འདིའི་ནང་ན་ཆི་ཟེར་ན་དྲག་པ་རེད། ཡང་ད་ཞན་པ་རེད། ན་ངོ་མས་བོད་བཙན་པོའི་དུས་སྐབས་ཀྱི་ཆི་ཟེར་ན་སྐད་ཆ་དྲག་པ་གང་རེད། སྒྲ་གདངས་ལ་གི་དྲག་པ་གང་རེད། ཞན་པ་གང་རེད་ན། ད་ང་རང་གིས་འདི་ཟེར་ནས་ཅང་བཤད་པ་གཏོང་རྒྱུ་ཅང་ཆེན་པོ་མེད། འོ་དེ་སྐད་ཆ་གི་ཆི་ཀ་ཆི་ཟེར་ན་གི་ཕྱིར་ལོག་ག་ཆི་ཟེར་ན་དྲག་པ་རེད་ཞན་པ་རེད་ན། དེ་ང་རང་གི་གོ་བ་ཅང་མེད། ངོ་མས་ཀ་དྲག་པ་རེད་ཞན་པ་རེད་ག་གི་ལ་ཀ་རིམ་པ་བཞིན་དུ་བཤད་པ་གཏོང་དགོས་ན་ཆི་ཟེར་ན་ད་དགེ་འདུན་ཆོས་འཕེལ་གི་བཤད་ཡོད་ནོ། ད་ལོ་32་གི་བོད་བཙན་པོའི་དུས་སྐབས་ཀྱི་རྒད་པོ་ལོན་ནོ་ཟོ་ཆི་ཟེར་ན་ད་དེ་གི་སྐད་ཆ་ཉན་ནས་སོང་ན་ཧ་གོ་རྒྱུ་ཡོད་གི། དེ་ལྟར་གི་རིམ་པ་བཞིན་དུ་ཡང་ཅིག་སྐད་ཆ་བླངས་ན་མི་ཆོག་རྒྱུ་ཅང་མེད་གི། དེ་གཅིག་རེད། དེའི་འཕྲོ་གི་ཆི་ཟེར་ན་བོད་གི་ས་ཆ་གི་མདོ་དབུས་ཁམས་གསུམ་པ་འཇོག་རྒྱུ་ན་སྔོན་ཆད་གི་གདོད་མ་སྐད་ཆ་ད་རུང་ཉམས་མེད་ནི་ཧ་ཆི་ཡོད་ཀྱི། དེ་རིང་ནངས་ཀ་ད་རུང་ཉམས་མེད་ནི་ཡོད་གི། ད་ཁྱེད་ཅག་ཧ་ཆི་ཧ་གོ་རྒྱུ་རེད་གོ། ས་ཆ་ཁ་ཁེར་ན་འོ་ཟེ། དེ་རིང་ནངས་ཀ་ས་ཆ་འོ་ཆི་ཡན་ཆད་གི་བཤད་མ་ཤེས། སྐྲ་གི་མྱིང་ང་ས་ཀ་ར་ཅན་པོ། ས་ཀ་ར་ཅན་པོ། ད་ཤོག་གི་མྱིང་ང་ཆི་ཟེར་ན་ཕྱོགས་སུ་ནས། འདི་ཅན་པོ་ད་སྔོན་ཆད་གི་སྒྲ་གདངས་ངོ་མ་ཡིན། དེའི་འཕྲོ་གི་ཆི་འབར་ཁམས་གི་མྱི་ཡོད་གི་མེད་གི། འབར་ཁམས་གི་མྱི་ཡོད་གི་མེད་གི། ཅོག་ཙེ་རྒྱལ་པོ་མྱིང་ང་ཆི་ཟེར་གི། ཅོ་ཀ་རྩེ་རེད་གོ། ངོ་མས་ཅོ་ཀ་རྩེ་རེད་གོ། དེ་རིང་ནངས་ཀ་དེ་རེད། ཅོག་ཙེ་རྒྱལ་པོ་གི་དེ་གི་ཕོ་བྲང་དེ་བ་ལ་ཁྱོད་འབར་ཁམས་མ་སོང་མྱོང་གི་མ་མྱོང་གི། ད་འབར་ཁམས་ན་ཆི་ཟེར་ན་ཅོག་ཙེ་རྒྱལ་པོ་གི་ཕོ་བྲང་དེ་དེ་རིང་ནངས་ཀ་ཧ་ཆི་དེ་རིང་ནངས་ཀ་ལས་ཡོད་ས་གོ། ང་ཆོ་མང་ཚོགས་སོང་ནས་ཧ་ཆི་ཞིག་བསྡད་གི་འཇིག་བསྡད་གི། ད་འཇིག་ཤོག་གི་ཁང་བ་ཁུག་ཀ་བཏང་ན་མེད་གི། འོན་ཀྱང་དེ་ཡང་འབར་ཁམས་ས་ཆ་མྱི་ཡོངས་རྫོགས་གོ་དེ། འདི་སུ་ན་ན་ཅོ་ཀ་རྩེ་ཡིན། ཡོངས་རྫོགས་ཅོ་ཀ་རྩེ་མ་གཏོགས་ཅོག་ཙེ་མི་ཟེར་གི། འུ་ཆོ་ད་གི་ཅོག་ཙེ་ཟེར། འོན་ཀྱང་ཁི་ཆོས་འདོད་ན་ཆི་ཟེར་ན་ཅོག་ཙེ་མི་ཟེར་གི། ཅོ་ཀ་རྩེ་ཟེར། དེ་ན་ད་ས་ཀ་ར་ཅན་མི་ཟེར་གི། སྐྲ་སྐྲ་སྐྲ་ཟེར། འུ་ཆོས་སྐྱ་སྐྲ་ཟེར། འོན་ཀྱང་དེ་རིང་ནངས་ཀ་ས་ཆ་ཁ་ཁེར་གི་ཆི་ཟེར་ན་སྐྲ་གི་མྱིང་ང་ས་ཀ་ར་ཟེར། ཤོག་གི་ལ་སྐད་དེར་གོ། ཤོག་ཤོག་ཟེར་ནས་འུ་ཆོས་དང་ཁ་ཡིད་དུ་མ་རེད་དེ་ཕྱོགས་གསུམ། དེ་ན་ད་ཆི་ཟེར་ན་སྐད་ཆ་གི་དེ་རིང་ནངས་ཀ་ཁྱིམ་ཚོ་ལ་ཀ་བོད་གི་ཁྱིམ་ཚོ་ལ་ཀ་དེ། སྐད་ཆ་གི་སྒྲ་གདངས་དེ་ད་རུང་ཉམས་མེད་ལ་གདོད་མ་གི་རྣམ་པ་གདོད་མ་གི་སྒྲ་གདངས་གི་ཁྱད་ཆོས་དེ་དག་དེ་གཞི་བཟུང་ནོ་ཡོད་ཀྱི་མེད་ནི་མ་རེད། ད་བོད་གི་ས་ཆ་ལ་ཀ་ནས་བ་ལ་ཀ་དེ་ནས་སོང་ན་ཧ་ཆི་ཧ་མི་གོ་རྒྱུ་མེད་གོ། དེ་ཁ་ལྷ་ས་སྐད་ཆ་དེ་ནས་སོང་ན་ཆི་མོ་ཟིག་འགྱུར་ཡོད་གི། དེ་འཕྲོ་ཨ་མདོ་སྐད་ཆ་དེ་ནས་སོང་ན་ཡང་འགྱུར་ཆི་མོ་ཟིག་འགྱུར་ཡོད་གི། དེ་འཕྲོ་ཁམས་ཕྱོགས་གི་ས་ཆ་དེ་ནས་སོང་ན་ཡང་ཆི་མོ་འགྱུར། ས་ཆ་གི་གནས་བབ་ཁི་མོ་དེ་ནས་སོང་ན་ཧ་མི་གོ་རྒྱུ་མེད། ཁམས་ཕྱོགས་གི་ས་ཆ་དེ་གི་གནས་བབ་དེ་ཆི་མོ་ཟིག། ཨ་མདོ་ཚ་གི་ས་ཆ་གི་གནས་བབ་དེ་ཆི་མོ་ཟིག། ལྷ་ས་གི་ས་ཆ་གི་གནས་བབ་དེ་ཆི་མོ་ཟིག། སྐད་ཆ་མི་འགྱུར་ན་གང་ལས་སྐད་ཆ་མི་འགྱུར་གི། དེ་ཐམས་ཅད་པོ་ས་ཆ་གི་གནས་བབ་དེ་གི་ཧ་གོ་ནོ་ཞིག་གི་ཤེས་རྒྱུ་རེད། ཁམས་ཕྱོགས་གི་ས་ཆ་དེ་སོང་ན་ཁམས་ཕྱོགས་གི་ཆི་ཆི་ཡིན་ན་བདེ་ཆེན་མ་རེད། ད་གི་དཀར་མཛེས་ཅན་པོ་མི་རྒྱུད་དུ་མར་ཐེ་ལ་སོང་ས་ཆ་ཞིག་བཙན་དགོས་གོ། རི་བཙན་པོ་རེད། ཆུ་བཙན་པོ་རེད། རང་ཁྱི་གི་མྱི་ཟིག་འགྱོ་རྒྱུ་ར་དཀའ་དང་། ངོ་མས་འགྱོ་རྒྱུ་དཀའ་གི། ང་དེ་རེད་ཡིན་ན་བདེ་ཆེན་གི་ས་ཆ་དེ་ནས་རིང་བོ་ཡིན་ན་བདེ་ཆེན་གི་ས་ཆ་གང་ཚ་ཟིག་རེད། ད་གི་ཁ་དཀར་རོ་གི་དེ་འགྱོ་སུ་གི་ལམ་ཁ་ད་སྔོན་ཆད་དེ་གི་ལམ་ངོ་ན་ད་རྐང་ལམ་ཡོད་གི། སྔོན་ཆད་གི་མྱི་སོང་རྐང་ལམ་ཞིག་སོ་ཟིག་ཡོད་གི་བ། ཚིག་ཁ་དེ་ན་རྐང་ལམ་སོ། འོན་ཀྱང་ང་རང་གི་རྐང་ལམ་སོ་དེ་ན་སོང་ནས་ད་སོང་ནས་གོམ་པ་སོ་ནས་ཧ་འགྱོ་རྒྱུ་ན་ང་རང་གི་ཡང་གོམ་པ་སོ་མི། སྔོན་ཆད་མྱི་འགྱོ་སུ་གི་ལམ་འདུག་གོ། སྔོན་ཆད་གི་སྡེ་བ་འགྱོ་སུ་གི་ལམ་འདུག། རྐང་ཐང་འགྱོ་སུ་གི་ལམ་འདུག། རིང་བོ་ན་དེ་མོ་ཟིག། འོན་ཀྱང་ང་རང་གི་རྐང་བ་རིང་བོ་དེ་ནང་ཆི་ན་ད་རྐང་བ་སོས་ནས་ཡར་འགྱོ་རྒྱུ་ན་ང་རང་གི་བཀོད་པ་མེད་གི། སུ་གི་ང་གོམ་པ་སོ་མི། ས་ཆ་དེ་མོ་ཞིག་བཙན་ས་དག་དང་། འོན་ཀྱང་དེ་གི་བར་གི་ཆུ་ཐམས་ཅད་པོ་འབྲི་ཆུ་ཆེན་པོ་རྫ་ཆུ་ཆེན་པོ་ས་ཆ་ཞིག་བཙན་ས་རེད། ད་དེ་ནི་ཀ་ལ་ལུང་བ་ཟམ་པ་ལས་དང་སྐབས་ལས་ཅང་མེད། འོན་ཀྱང་སྔོན་ཆད་ཟམ་པ་ཅང་མེད་གི། ད་མང་ཆེ་བ་ཧ་ཅང་ལྕགས་ཐག་ལ་བརྟེན་འགྱོ་གི་ནོ་གི། ཕྱིས་འབར་ཁམས་གི་ཧ་གོ་རྒྱུ་རེད་གོ། འབར་ཁམས་གི་ས་ཆ་དེ་ནས་འབར་ཁམས་གི་ས་ཆ་དེ་ནས་ཡ་དེ་རེད། ཧར་ཀ་གི་ལུང་བ་ཧར་ཀ་གི་བར་ན་ལུང་བ་རེད། ལུང་བ་ཧར་ཀ་ར་ལུང་བ་ཚུར་ཀ་གི་ཁྱིམ་ཚང་གཉིས་གི་ཆི་ན་གཅིག་ཆོ་ཧོར་སྐད་གི་སྐད་ཆ་གི་བརྡ་མི་འཕྲོད་གི། ལུང་བ་ཧར་ཀ་ར་ལུང་བ་ཚུར་ཀ་གཉིས་ཁྱིམ་ཚང་གཉིས་གི་བརྡ་མི་འཕྲོད་གི། སྐད་ཆ་བཤད་ན་ཅི་ཟེར་ན་གཉིས་ཀ་བཤད་ཆོག་ཧོར་སྐད་རེད། འོན་ཀྱང་སྐད་ཆ་ཧོར་སྐད་བཤད་ཐུབ་ན་གཅིག་གཅིག་གི་བརྡ་མི་འཕྲོད། ད་སྐད་ཆ་དེ་ཆི་ཟིག་གི་འབྲེལ་བ་བགྱི་དགོས་ཟེར་ན་རྒྱ་སྐད་མ་ཤེས་ན་བཀོད་པ་མེད། ས་ཆ་ཧ་ཅང་དེ་མོ་བཙན་ས་དག་དང་། དེས་ན་ད་བཙན་ས་ཡིན་དང་ན་ད་དེ་མོ་བཙན་ས་ཡིན་དང་ན་གང་དེ་འཕྲོ་སྐད་ཆ་ལ་སྐད་དང་ཡུལ་སྲོལ་གོམས་གཤིས་ལ་སྐད་དང་གདོད་མ་དེ་ཉམས་ཡོད་གི་ན་ས་ཆ་ཁ་ཁ་ན་ཡུལ་སྲོལ་གོམས་གཤིས་ལ་སྐད་ཉམས་ཡོད་ཀྱི་ན་སྐད་ཆ་ལ་སྐད་སྒྲ་གདངས་ལ་སྐད་ཉམས་ཡོད་ཀྱི་ན་ཧ་ཅང་ཉམས་ཡོད་ཀྱི་མ་རེད། དེས་ན་ད་ཕྱིན་ན་དེ་ཅན་པོ་དེ་སོང་བཤད་པ་གཏོང་རྒྱུ་ན་ཧ་ཆེ་གདོད་མ་གི་བོད་བཙན་པོའི་དུས་སྐབས་ཀྱི་སྐད་ཆ་གི་འདི་གི་སྒྲ་གདངས་ཐམས་ཅད་པོ་དེ་ག་ཧ་གོ་རྒྱུ། འོན་ཀྱང་དེ་ནང་ཁ་དེ་ཞིབ་འཇུག་ནི་བོད་ཀྱི་སྤྱི་ཚོགས་ལ་གི་དེ་གི་དཀོན་ནི། བོད་ཀྱི་སྤྱི་ཚོགས་ལ་སྐད་འདི་མོ་ཟེར། བོད་ཀྱི་སྤྱི་ཚོགས་ལ་སྐད་འདི་མོ་ཟེར། དེ་ནང་ག་སོང་ངེས་ས་གནས་དེ་སོང་གི་དེ་ཞིབ་འཇུག་ལས་སྐད་ཆ་གི་སྒྲ་གདངས་གི་རྣམ་པ་ཆེ་ཆེ་འདི་མོ་ཟེར། འདི་མོ་ས་ཆ་འདི་ཆེ་ཆེ་འདི་མོ་ཟེར། རྒྱ་གི་དེ་མོ་རིག་གནས་དར་གི་ར་མེད། དར་གི་མེད་ན་ཆི་ན་འདི་གི་གོ་རིམ་ལ་ཀ་བཀོད་པ་ཅང་མེད། ད་ངོ་མས་གི་ཕྱི་ལོགས་ན་ཆི་ན་སྒྲ་གདངས་རྣམ་པ་ཆེ་ཆེ་ཆི་མོ་ཟེར་ན་ཧ་གོ་རྒྱུ་ཅང་ཆེན་པོ་ཅང་མེད། འོན་ཀྱང་མ་འོངས་ན་ཡོང་རྒྱུ་ན་ད་རུང་ཡོང་རྒྱུ་རེད། དེ་ན་ད་ང་ང་རང་གི་འདོད་པ་ལ་གི་དེ་མོ་ཟེར། གང་ལྟར་ཆི་ན་འདི་དག་འདི་ཆི་ན་གི་ཕྱིར་ལོག་པ་དང་ཕྱིར་མ་ལོག་པ་གཉིས་ཆི་ན་སྒྲ་གདངས་ལ་གི་ཆི་ན་གཅིག་ནང་དོན་ལ་གི་གཅིག་འདྲ་རེད། ཁྱད་པར་ཅང་མེད། འོན་ཀྱང་སྒྲ་གདངས་ལ་གི་ཁ་ཁ་རེད། དེ་ད་ཕྱིར་ལོག་པ་དེ་ན་ཆི་ན་སྒྲ་གདངས་དྲག་པ་དང་ཞན་པའི་ཆ། འོ་དེ་མོ་ཟིག་ཡོད་གི། འོ་དེ་དག་དེ་ར་གང་ནས་ཡོང་ཟེར་ན་གང་ལྟར་རྒྱ་གར་གི་རིག་གནས་ཀྱི་རྨང་གཞི་ལ་གི་ད་བཤད་པ་བཏང་ནས་སོང་ན་ད་དེ་མོ་ཟིག་གི་ལ་གི་གོ་བ་བླངས་ཐུབ་ན་མི་ཆུང་ཅང་མེད། དེ་དག་ད་ང་རང་གི་ཆེན་ཆེ་ཁུངས་གཏུགས་ས་གཙོ་བོ་གང་ན་རྒྱ་གར་གི་རིག་གནས་དག་ཅིག་དེ་འཕྲོ་ད་བོད་ཀྱི་ཡི་གེ་ནང་གི་ད་ང་བོད་དེ་ནི་དུས་སྐབས་ཀྱི་ཡིག་ཆ་ནང་གི་འདི་གི་རྡོ་རིང་ཅན་པོ་འདི་གཙོ་བོ། སྲིད་གཞུང་གི་གཞུང་ན་ཡིག་ཆ་གཞུང་ན་རྡོ་རིང་ཅན་པོ་ནི་ཁེ་མགོ་ནས་མ་རེད། ང་མ་དེ་ཡིག་ཚང་ན་ཁེ་ཁེ་དེ་མོ་མེད་ནི་ཆེ་ཆེ་ཁེ་ཁེ་ཆེ་ནི་གཙོ་བོ། རང་ང་མང་ཚོགས་ཀྱི་བྲིས་ནོ་ཅིག་སེམས་མ་གང་ཁུར་བྲིས་ནོ་དེ་མོ་དེ་མ་རེད། འོན་ཀྱང་མན་ཆད་ཀྱི་ཆི་ཆེ་ཧ་ཆེ་ཆི་ཆེ་རིག་འོ་ཅོར་དེ་ཁོང་གི་ཁ་ཁུར་སི་ད་སྐོར་སྟངས་སུ་དེ་རེད། ད་ངོ་མའི་ཡི་གེ་ལ་སྐད་ཆི་ཟེར། འདི་དག་འདི་ཆི་ཁེ་གོ་བ་ལེན་གྱི། འདི་དག་འདི་གི་ལ་འདི་དག་འདི་ཆི་ན་ས་ཁེ་གོ་བ་ལེན་གྱི། ཡང་ན་ཆི་ན་ཡ་ཁེ་གོ་བ་ལེན་གྱི། འདི་གི་ལོ་རྒྱུས་ལ་སྐད་ཆི་ཆོ་ཧ་ཆེ་སོང་ཡོད་ཅོར་གོ། བོད་གི་ལོ་རྒྱུས་ལ་སྐད་ཨ་དི་གི་གཙོ་བོ་ཅན་པོ་ཏག་ཏག་རེད། འདི་དག་འདི་ཆི་ཁེ་གོ་བ་ལ་གོ། བོད་གི་ལོ་རྒྱུས་ནང་གི་ཨ་དི་གི་ནོར་ས་ནོར་འཁྲུལ་ཆེ་ཟེར་གོ་ནི། འདི་ཆི་ཁེ་གོ་བ་ལེན་གྱི། འདི་ག་ཆི་ཟེར་གྱི། ག་ཆི་ཟེར། ག་ཆི་ཁེ་གོ་བ་ལེན་གྱི། ག་གི་དོན་དག་དེ་ལ་གི་ཡང་དོན་དག་མང་ང་ཟིག་བྱུང་རྒྱུ་གོ། དོན་དག་མང་ང་ཟིག་ཧ་ཆེ་ཐག་ཆོད་གི། དོན་དག་དེ་ཐམས་ཅད་པོ་གང་ནས་ནོར་འཁྲུལ་གང་ནས་བྱུང་དང་ཐ། ཁ་ཡིག་ག་ན་ཡ་ཟིག་གོ་གི། ཁ་ཡིག་ག་ན་ས་པ་བཏགས་སྤ་ཟིག་གོ་གི། ཁ་ཡིག་འདི་ད་ཆི་ན་འདི་ནས་ཙི་གེ་ཟིག་འདི་མོ་འདི་མོ་ཟིག་ཡོད་ས་གོ། ཡང་མ་ཟིག་ནི་མ་ལྟར་གི་གོ་བ་ལེན། དེ་ན་ད་དེ་ཐམས་ཅད་པོ་གི་འདིའི་ནང་གི་ཡང་དོན་དག་ཆི་ཟིག་ཧ་གོ་རྒྱུ་གི། ཟིག་ག་འདི་མོ་དོན་དག་བྱུང་བཏང་ནི་རེད། ན་དབུ་ཅན་ལ་གི་ཅང་བྱུང་རྒྱུ་མེད་གི། དབུ་ཅན་ལ་གི་ཆི་ན་ས་པ་བཏགས་སྤ་ཡིན་ན་ས་པ་བཏགས་སྤ་རེད། འོན་ཀྱང་དབུ་མེད་ལ་གི་འདི་དག་འདི་ཆི་ན་སྤ་འཇོག་གོ་གི། ཡ་འཇོག་གོ་གི། ཡང་ན་མ་འཇོག་གི། འདི་ལ་གི་དོན་དག་མང་བོ་གོ། འདི་དང་འབྲེལ་དེ་དང་བོད་ཀྱི་ཡི་གེ་ཐོག་མ་གི་གོ་རིམ་ཆི་མོ་ཟིག་གོ་བ་ལེན་གྱི། དེ་ད་ཆི་ན་ཐོག་མ་གདོད་མ་གི་ཡི་གེ་གི་རྣམ་པ་ཆེ་ཆེ་ད་ཆི་མོ་ཟིག་གོ་བ་ལེན་གྱི། དབུ་མེད་ར་དབུ་ཅན་རེད། ད་འུ་ཆོ་ཡན་ཆད་གི་འདིའི་ནང་ག་ཆི་ཙི་གེ་འདང་ཅིག་འབྱུང་གོ། འདི་ཁུར་མའི་ནང་གི། འདི་ཏུན་ཧོང་གི་ཡིག་ཆ་རེད་གོ། ངོ་མའི་ཏུན་ཧོང་གི་སྐབས་ཐོག་དེ་གི་ས་གོ་བ་ནོ་ཡིག་ཆ་རེད། ད་འདི་དག་འདི་ཆི་ན་དབུ་མེད་ར་དབུ་ཅན་རེད། འདང་རྒྱུ་དྲ་འདི་དག་འདི་དབུ་ཅན་ར་དབུ་མེད་རེད། འདང་རྒྱག་རྒྱུ་གོ། འདི་བོད་བཙན་པོའི་དུས་སྐབས་ཀྱི་ཡིག་ཆ་རེད། བོད་བཙན་པོའི་དུས་སྐབས་ཀྱི་ཡིག་ཆ་ལ་གི་འདི་མོ་ཡོད་གི། འདི་མོ་ཡོད་དང་ད་ང་རང་གི་འདོད་པ་ད་དེར་གོ། ད་ཆི་འདི་ལ་ག་ཐེ་ད་གི་ས་ད་ད། འདི་ཅན་པོ་ནོར་གོ། ས་ཅན་པོ་འདི། དེ་འཕྲོ་གི་ད་འདི་ཅན་པོ་འདི། ད་ཙི་གེ་ཟིག་འདི་གི་ས་ཅན་པོ་གར་ཀ་ཡོངས་རྫོགས་འདང་འཇོག་དྲ་ཧ་ཆེ་ཙི་གེ་ཟིག་འདང་འཇོག་འཇོག། དེ་ན་ད་ཡི་གེ་གི་ཐོག་མ་དབུ་མེད་དར་ཟིག། ཐོག་མ་དབུ་ཅན་དར་ཟིག། ང་རང་གི་འདོད་པ་དེར་གོ། ཐོག་མར་དབུ་མེད་དར་ཟིག། ད་དགེ་འདུན་ཆོས་འཕེལ་ཚང་གི་བཤད་རྒྱུ་སྐད་ཆ་དེ་རེད། གང་ལྟར་སྤྲོ་ཆེ་ན་ཁི་སང་གཙོ་བོ་ལས་ད་ཕྱི་རབས་པ་གི་མང་ང་གི་སྐད་ཆ་དང་མགོ་མ་མགོ་དབུ་ཅན་ད་དབུ་ཅན་ད་ལས་ད་རིམ་པ་བཞིན་དུ་མགྱོགས་མོ་ཁ་བྲིས་ནས་ད་དབུ་མེད་ཟིན་བཤད་རྒྱུ་དེ་ཁ་བཤད་གོ། འོན་ཀྱང་ཡན་ཆད་ལ་འདང་རྒྱག་གི་རྒྱག་གི་སོང་ན་ད་ངོ་མས་ཆི་ན་མགོ་མ་ཁ་ཆི་ན་དབུ་ཅན་དར་ཡོད་གི། དབུ་མེད་དར་ཡོད་གི། ལྷག་པར་དུ་འུ་ཆོ་མན་ཆད་གི་ཡོང་རྒྱུ་རེད་གོ། ཆི་ཆི་ངས་དེ་རིང་མ་ཆེ་མང་ཟིག་གོ། བྲམ་ཟེའི་ཡི་གེ་གི་རྣམ་པ་ཆེ་ཆེ་ད་ཆི་མོ་ཟིག་གི་གོ་བ་ལེན་གྱི། བྲམ་ཟེའི་ཡི་གེ་དེ་དག་ད་ཆི་ན་དེའི་ནང་གི་ཆི་ཟིག་ཧ་གོ་རྒྱུ། ད་འུ་ཆོ་ཡན་ཆད་གི་ཟེར་ན་ཡ་དང་ག་རེ་ཡ་རེ་པ་རེ། བོད་བཙན་པོའི་དུས་སྐབས་ཀྱི་ཡིག་ཆ་ལ་གི་ག་མོ་དོན་དག་མང་ང་ལ་གི་དོན། ཙི་གེ་ཟིག་སེམས་མ་འདྲ་མིན་སྣ་མ་སྣ་ཚོགས་ཤར་རྒྱུ། དེ་འཕྲོ་འདི་རེད། བོད་བཙན་པོའི་དུས་སྐབས་ཀྱི་ཡིག་ཆ། དེ་འཕྲོ་ཡན་ཆད་ཀྱི་ཕྱི་ན་བྲམ་ཟེའི་ཡི་གེ་ལ་གི་དེ་ལས་འོང་ན་ཡང་གོ་རིམ་ད་ཐམས་ཅད་པོ་སྡོམ་ཚིག་གཅིག་གི་སོང་དེ་ལས་སོང་ད། ཇོ་སྲོང་བཙན་སྒམ་པོ་ཡན་ཆད་ཀྱི་ཡི་གེ་དག་ཆི་མོ་ཟིག་ངོས་འཛིན་གྱིས་ཟེར་ན། ད་ང་རང་གི་ཆི་ན་ན་ནི་དེ་རིང་ང་རང་གི་ད་གི་ཡིན་གོ་གི་ཚོགས་འདུ་ལ་གི་སོང་ང་སྐད་ཆ་དེ་བཤད་ལེ་གོ། དེ་རིང་ནང་ཀ་ཞང་ཞུང་ག་སྨར་ཆེན་སྨར་ཆུང་ལྷ་བོད་གི་ཡི་གེ་ཟིག་གོ། ང་རང་གི་དེ་གཏན་ནས་མི་འཐད་གི། ངོ་མས་མི་འཐད་གི། གལ་ཏེ་རྒྱལ་པོ་སྲོང་བཙན་སྒམ་པོ་ཡན་ཆད་ལ་ཡི་གེ་ཟིག་ཆད་ར་ཁོ་ན་ད་ང་རང་གི་ད་ཆི་མོ་ཟིག་ཆད་ཡོང་གི་ཟེར་ན་དབུ་མེད་ཀྱི་རྣམ་པ་དེ་དང་ཆ་འདྲ་བ་ཟིག་ཡིན་ད་ང་རང་གི་ཁས་ལེན་ཡིན། འོན་ཀྱང་ཆི་ན་དམར་ཆེན་དམར་ཆེན་དབུ་ཅན་གྱི་རྣམ་པ་ཆད་ཆད་དུ་ཐམས་ཅད་པོ་ཆད་ཡོང་གི་ད་དེ་འདི་དག་འདི་རྒྱལ་པོ་སྲོང་བཙན་སྒམ་པོ་ཡན་ཆད་ཀྱི་ཡི་གེ་ཟེར་ན་ང་རང་གི་དེ་གཏན་ནས་ཁས་མི་ལེན་གི། ང་རང་གི་ཚོགས་འདུ་དེ་ལ་ཀའི་སྐད་ཆ་དེ་བཤད་ལ་འོ། དེ་མ་གཏོགས་དབུ་ཅན་གྱི་དམར་ཆེན་དམར་ཆུང་ཅན་པོ་ང་རང་གི་གཏན་ནས་ཁས་མི་ལེན་གི། དེས་ན་ད་རྒྱལ་པོ་སྲོང་བཙན་སྒམ་པོ་ཡན་ཆད་ལ་བོད་ཀྱི་སྤྱི་ཚོགས་ལ་ཀ་དར་ཡོད་ན་གང་དར་ཡོད་གི་ན་དབུ་མེད་དར་ཡོད་གི། ད་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ་དེ་ཆི་ན་དབུ་ཅན་གྱི་རྣམ་པ། དེ་མོ་ཟིག་འགྲེལ་བརྒྱབ་ན་ཆོག་གི་མི་ཆོག་གི་ཆི་མན་ཆད་ཀྱི་བསམ་བློ་གཏོང་དགོས། དེ་རིང་ནངས་ཀ་ཆི་ད་གི་སློབ་མ་ཟིག་གི་ཞིབ་འཇུག་སློབ་མ་ཟིག་གི་འུ་ཆོ་ཡང་ན་ན་དེ་མཐར་ཕྱིན་སོང་ཟིག་གི་ར་དེ་མོ་ཟིག་བྲིས་ཡོད་གི་ར། ང་རང་གི་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ཐོག་དེ་ནས་མ་རེད་དབུ་ཅན་དང་དབུ་མེད་ཀྱི་གོ་རིམ་བྱུང་སྟངས་ཟིག་མ་རེད་གོ། ད་རྒྱལ་པོ་སྲོང་བཙན་སྒམ་པོ་ཡན་ཆད་ལ་དར་ཡོད་ན་བོད་ཀྱི་སྤྱི་ཚོགས་ལ་ཀ་དར་ཡོད་ན་ཆི་ན་ང་རང་གི་དབུ་མེད་ཀྱི་རྣམ་པ་ཟིག་ཆད་ཆད་དེ་དང་ཆ་འདྲ་བ་ཟིག་ཆད་ཡོད་ན་ད་ང་རང་གི་ཁས་ལེན་གི། འོན་ཀྱང་དབུ་ཅན་གྱི་རྣམ་པ་ཆད་ཆད་དམར་ཆེན་དམར་ཆུང་ལྷ་བ་གི་ཡི་གེ་ཅན་པོ་དེ་ཁས་མི་ལེན་གི། ང་རང་གི་དེ་རིང་པེ་ཅིན་ན་བོད་བྲིས་པེ་ཅིན་ན་ནམ་མཁའ་ནོར་ཁ་སང་ང་ཐོན་ད་ངས་ཁྱེད་ལྷ་བ་གི་ཡི་གེ་ཁས་མི་ལེན་གི་ཟེར། ལྷ་བ་གི་ཡི་གེ་དེ་མོ་ཟིག་མ་རེད་ཟེར། གི་ཡིན་ན་རྒྱལ་པོ་སྲོང་བཙན་སྒམ་པོ་ཡན་ཆད་གི་ཡི་གེ་ཡིན་ནི་ཟེར། ང་རང་གི་དེ་མོ་ཟིག་མི་འདུག་གི། ལྷ་བ་གི་ཡི་གེ་དེ་ཆི་ན་གང་བ་དེ་གྲོགས་ཅན་གི་རྣམ་པ་ཆད་ཆད་ལྟར་དེ་དག་དེ་མན་ཆད་ལ་སྦྱར་ན་འགྲིག་འདུག་ཡན་ཆད་ལ་ང་རང་གི་མི་སྦྱོར་གི་ཟེར་ན་ང་རང་གི་ཁ་སང་ང་དེ་ཟེར་ཁ་སང་གི་འདོད་པ་དེ་རེད། དེ་ཡིན་ནི་མ་རེད། དེ་ཡན་ཆད་གི་ཡི་གེ་ཡིན་ནི་ཁ་སང་གི་སྐད་ཆ་དེ་ཁེལ་འདུག་དེ་ཡང་ད་འུ་ཆོ་མན་ཆད་ཀྱི་བྲམ་ཟེའི་ཡི་གེ་ཡོང་རྒྱུ། བྲམ་ཟེའི་ཡི་གེ་ཆི་མོ་ཟེར། བྲམ་ཟེ་དེ་དག་དེ་རྒྱ་གར་གྱི་ནང་སོང་ཆོས་ལུགས་ཡན་ཆད་སྟོན་པ་ཤཱཀྱ་ཐུབ་པ་ཡན་ཆད་ལ་རྒྱ་གར་གྱི་སྤྱི་ཚོགས་ལ་ཀི་དར་ཡོད་ནོ་དེ་རེད། དེ་བྲམ་ཟེའི་ཡི་གེ་རྣམ་པ་ཆད་ཆད་དེ་མོ་ས་བྱུང་བཏང་ན་དེ་དང་འུ་ཆོ་དབུ་མེད་གཉིས་ཀྱི་བར་ན་འབྲེལ་བ་ཆི་ཆོག་གི། དེ་དག་དེ་རང་གི་མན་ཆད་ཀྱི་ད་རུང་འུ་ཆོ་འདང་རྒྱག་གོ། དེ་ཡང་ད་འུ་ཆོ་རང་གི་ཙིག་འདང་རྒྱག་གོ་ནོ་ཅན་པོ་དེ་རེད། དེ་དབུ་ཅན་དང་དབུ་མེད་ལ་ཀི་ཡ་དེ་རེད། ད་དབུ་ཅན་གྱི་རྣམ་པ་ཆད་ཆད་འདི་ང་རང་གི་འདང་རྒྱག་སོང་ན་ཙི་ན་གང་དེ་རྒྱལ་པོ་སྲོང་བཙན་སྒམ་པོའི་དུས་སྐབས་ད་དབུ་ཅན་བྱུང་བཏང་། དེ་ན་ད་རྒྱལ་པོ་སྲོང་བཙན་སྒམ་པོ་ཡན་ཆད་ལ་ཆི་ན་ཡི་གེ་བྱུང་བཏང་ན་ཡི་གེ་དེ་གི་རྣམ་པ་ཆད་ཆད་ཆི་མོ་ཟེར་ན་དབུ་མེད་དང་ཆ་འདྲ་བ། ད་དེ་མོ་ཟིག་གོ་བ་བླངས་ན་ཕལ་ཆེར་མི་ཆོག་རྒྱུ་ཡོད་ཀྱི་མ་རེད་པ། ང་རང་གི་དེ་མོ་ཟིག་འདོད་ཀྱི་འདུག་གི། དེ་དག་ད་རང་གི་འདང་རྒྱག་ཤེས་ཤིག་གོ། ཨ་ནང་དེ་ཡ་ཞིབ་འཇུག་སློབ་མ་ཟིག་གི་དེ་མོ་ཟིག་གོ་གི་ར། དེ་དག་ད་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ཐོག་དེ་དབུ་མེད་དར་སོང་ཟིག་མ་རེད། རྒྱལ་པོ་སྲོང་བཙན་སྒམ་པོའི་དུས་སྐབས་ད་ཆི་ན་དབུ་ཅན་དར་སོང་ནི། ད་དེ་ཡན་ཆད་ལ་དར་ཡོད་ན་སྤྱི་ཚོགས་ལ་ཀ་དབུ་མེད་དར་ཡོད། ད་དབུ་མེད་དར་ཅིག་གང་ས་གང་ང་དར་བསྡད་ནི་མ་རེད། ད་སྔོན་མའི་བོད་ཀྱི་མདོ་དབུས་ཁམས་གསུམ་ཡོངས་རྫོགས་དབུ་མེད་དར་བསྡད་གི་དེ་མ་རེད། ད་དེ་རིང་ནངས་ཀ་ཆི་ཆེ་རིག་གནས་ལ་ཀ་བོད་ཀྱི་སྤྱི་ཚོགས་འདི་མོ་ཟིག་དར་བསྡད་གི། འདི་མོ་ཟིག་དར་བསྡད་ན་རིག་གནས་དེ་ཆི་མོ་ཟིག་དར་ཡོད་གི། རིག་གནས་རྣམ་པ་ཆད་ཆད་དེ་ཆི་མོ་ཟིག་ཡི་གེ་ཤེས་ནི་བརྒྱ་ཆ་གི་དེ་ཟིན་གི། དེ་ཁེར་མོ་འདང་རྒྱག་ཐུབ་མི་ཆོག་རྒྱུ་ཅང་མེད་གི། སྔོན་མའི་སློབ་གྲྭ་ཆེན་མོ་བ་ཟིག་གི་བརྒྱ་ཆ་གི་དེ་ཟིན་གི། བོད་ཀྱི་སྤྱི་ཚོགས་ལ་ཀ་ན་བརྒྱ་ཆ་ཆི་མོ་ཟིན་གྱི་རེད་ཡ། འདང་རྒྱག་རྒྱུ་ཡོད་ནོ་གོ། སློབ་གྲྭ་ཆེན་མོ་བ་དེ་རིང་ནངས་ཀ་དེ་མོ་ཟིག་རེད། བོད་བཙན་པོའི་དུས་སྐབས་ཆི་མོ་ཟིག་ཡིན་གྱི་རེད། ཞིག་བསམ་བློ་གཏོང་རྒྱུ་ཡོད་ནོ། དེ་ཡོངས་རྫོགས་ཀྱི་ས་ཆ་རྡོ་ཆེབ་འདི་དེ་མོ་ཟིག་གཏན་ནས་དཔེ་མི་སྲིད་པ། དེས་ན་ད་ཆི་ན་དེ་གི་སྐབས་ཐོག་ལ་ཀ་རང་གི་ཙི་གེ་ཟིག་ལབ་པ་ནང་གི་ཁུར་ཤེས་ཡོད་གི། ད་དེ་གི་བོད་བཙན་པོའི་དུས་སྐབས་ཡན་ཆད་དེར། ད་སྤྱི་ཚོགས་ལ་ཀ་ཆི་ན་རིག་གནས་ཡོད་ན་ཡི་གེ་དར་ཡོད་ན་ཡི་གེ་དེ་དག་དེ་ཆི་མོ་ཟིག་གི་གོ་བ་ལེན་གྱི། ད་ཆི་ཟིག་མ་དར་ན་མ་དར་ནོ་རྒྱུ་རྐྱེན་གཙོ་བོ་དེ་རིང་ནངས་ཀ་རིག་རྒྱུ་ཅང་མེད་གི། ས་འོག་གི་ཆི་ཟིག་འབུད་གི་མེད་ནི་རེད། དེ་གཞན་པ་རྒྱ་གར་བུད་ཡོད་ནི་རེད་གོ། རྒྱ་གར་གི་ཆི་ན་སྟོན་པ་ཤཱཀྱ་ཐུབ་པ་གི་དུས་སྐབས་དེ་ནས་མ་རེད། ཡན་ཆད་གི་བྲམ་ཟེ་ཆེན་པོ། རྒྱ་གར་གི་སྤྱི་ཚོགས་ལ་ཀ་ན་ཁ་ཁུར་འབུད་གི་འདུག་ན་བོད་ཀྱི་སྤྱི་ཚོགས་ལ་ཀ་ཆི་ཟིག་མ་བུད་ནི། དེས་ན་ད་བོད་ཆེན་ཅིག་ཟེར་ན་སྤྱི་ཚོགས་དར་སོང་ན་རིག་གནས་དར་དགོས་གི། སྤྱི་ཚོགས་མ་དར་ས་ཟེར་ན་རིག་གནས་དར་གི་མེད་གི། རྒྱལ་པོ་སྲོང་བཙན་སྒམ་པོའི་དུས་སྐབས་སྤྱི་ཚོགས་དར་སོང་རིག་གནས་ར་དར་ཡོང་གོ་གི། ད་དབུ་ཅན་དབུ་མེད་ཅན་པོ་དེའི་ཁྲོད་གི་ཆི་ན་རི་མ་བཞི་དང་ནང་སོང་ཆེ་ཐམས་ཅད་པོ་རྒྱ་གར་གི་སྤྱི་ཚོགས་ལ་ཀ་བྱུང་ཟིག་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ཐོག་བྱུང་ཟིག་འོན་ཀྱང་ཆི་ན་སྤྱི་ཚོགས་མ་དར་ན་རིག་གནས་དང་དར་མི་གི། ད་དེའི་ཡན་ཆད་ལ་ཆི་མོ་ཟིག་ད་དེའི་ཡན་ཆད་ལ་ཞང་ཞུང་གི་རིག་གནས་ཟིག་བཤད་རྒྱུ་བཤད་གོ་གི། འོན་ཀྱང་ཞང་ཞུང་གི་རིག་གནས་དེ་ཆི་མོ་ཟིག་ཡིན་རྒྱུ་རེད། དེ་དག་ད་མདོ་དབུས་ཁམས་གསུམ་ཡོངས་རྫོགས་ཁྱབ་བོ་ནི་རིག་གནས་ཟིག་ཡིན་རྒྱུ་རེད་ཡིན་རྒྱུ་མ་རེད། ཡང་ན་ཆི་ན་ཞང་ཞུང་གི་ཆི་ན་མངའ་རིས་གི་ས་ཁོངས་དེ་འདི་ཆི་ན་རིམ་པ་བཞིན་དུ་རྒྱལ་ཕྲན་ཟིག་དར། རྒྱལ་ཕྲན་དར་ཡི་སོང་བས་དེ་གི་རིག་གནས་ཁོ་ན་ཟིག་ངོས་འཛིན་གྱི། འུ་ཆོ་ཡན་ཆད་ཀ་བཤད་བཏང་བ་དེ་རིང་ནངས་ཀ་བ་གི་ཅིག་ཨ་མདོ་གི་ཡོངས་རྫོགས་ཀྱི་ཅིག་ཞང་ཞུང་གི་རིག་གནས་ཟིག་གོ། དེ་དག་ད་ཙི་གེ་ཟིག་ཕྱོགས་རིས་ཆེ་རྒྱུ་མང་སོང་ཟིག་ང་རང་གི་དེ་འདུག་ཨ་མདོ་གི་བརྡ་རྙིང་ཟིག་ཡིན་ད་ན་ཡང་དེ་དག་ད་ཡང་ཞང་ཞུང་གི་སྐད་ཆ་ཙིག་འོ་ཟེར། ཁྲི་ལྡེ་ཟེར་ན་ཁྲི་ཟེར་གོ་ནོ་ཡང་ཞང་ཞུང་གི་སྐད་ཆ་རེད། ལྡེ་ཟེར་ན་ལྷ་གི་དོན་རེད། དེ་ཡང་ཞང་ཞུང་གི་སྐད་ཆ། དེ་ཙི་གེ་ཟིག་ཕྱོགས་རིས་ཆེ་རྒྱུ་མང་སོང་གོ། དེ་ཐམས་ཅད་པོ་ང་རང་གི་ཆི་ཟིག་གོ་བ་ལེན་གི་ཟེར་ན་དེ་ཐམས་ཅད་པོ་གདོད་མ་གི་སྐད་ཆ། བོད་གི་གདོད་མ་གི་ཐ་སྙད་ཟིག་རེད། གདོད་མ་གི་སྐད་ཆ། གདོད་མ་གི་རིག་གནས་ཁྱད་ཆོས། དེ་ན་ཞང་ཞུང་མངའ་རིས་ཆེན་པོ་ཞང་ཞུང་རེད། ཞང་ཞུང་གི་ས་ཆ་ན་དེ་ན་ཆི་ན་གང་དེ་འཕྲོ་གདོད་མ་གི་ཞང་ཞུང་གི་སྐད་ཆ། ཞང་ཞུང་གི་ཐ་སྙད་ཟེར་ན་སྐད་ཆ་དེ་ག་བཤད་ན་མི་ཆོག་རྒྱུ་མེད་གི། འོན་ཀྱང་ཨ་མདོ་དང་ཁམས་ཕྱོགས་ཡོངས་རྫོགས་ཆི་ན་གདོད་མ་གི་སྐད་ཆ་གདོད་མ་རིག་གནས་ཟེར་ད་དེ་དག་ད་ཅིག་ཞང་ཞུང་གི་ཐ་སྙད་བསྒྱུར་དགོས་གི་ར། དེ་ང་རང་གི་ཧོང་གི་ཁམས་གཏོང་རྒྱུ་མེད་གི། ད་འུ་ཆོ་ཡན་ཆད་གི་བཤད་མ་བཤད་ཧེ་ཛི་ཟེར་ནས་ངས་ཅི་ཤོད་འཛིན་གྲྭ་བཤད་མ་བཤད་ཟིག་འོ་ཟེར་ཧེ་ཛི་ཟེར་བ་དེར་གོ་གཅིག་འདྲ་རེད་གོ། ད་ཅིག་ཞང་ཞུང་གི་སྐད་ཆ་ཟིག་གོ་ང་རང་གི་དེ་མི་འཐད་གི། ད་ཆི་ན་གདོད་མ་གི་སྐད་ཆ། བོད་གི་ཆི་ན་གདོད་མ་གི་ཐ་སྙད་ཟེར་ན་ཁེ་གོ་བ་བླངས་ན་ཕལ་ཆེར་འགྲིག་འདུག་དེ་ལ་ཀ་རང་ཆི་མན་ཆད་གི་སོང་ང་ཙི་གེ་ཟིག་བལྟས་གོ། དེ་དག་དེ་ཙི་གེ་ཟིག་བསམ་བློ་གཏོང་དགོ་ནོ་ནང་གི་དོན་དག་རེད། དེ་ཡང་ད་ལྟ་ཆི་ན་གི་གི་ཕྱིར་ལོག་ལ་གི་ཡ་གཅིག་འདྲ་རེད། གང་དེ་འཕྲོ་ཆི་ན་གི་གི་ཕྱིར་ལོག་གི་གོ་རིམ་འདིའི་ནང་གི་ཆི་ན་ད་གདོད་མ་གི་ཡི་གེ་དག་ཆི་མོ་ཟིག་གི་གོ་བ་ལེན་གྱི། དེ་ན་རྒྱལ་པོ་སྲོང་བཙན་སྒམ་པོའི་ཚུན་ཆད་ཀྱི་ཡི་གེ་དག་ཆི་མོ་ཟིག་གི་གོ་བ་ལེན་གྱི། དེའི་འཕྲོ་གི་ད་འུ་ཆོ་ཡན་ཆད་ཀྱི་བཤད་ནོ་ཏུན་ཧོང་གི་ས་འོག་ཏུ་ནས་དེ་རིང་ནངས་ཀ་ཡི་གེ་བུད་བཏང་ང་གོ་ནོ་ཡི་གེ་མི་རིགས་12ཀྱི་ཡི་གེ་རེད། ཡི་རིགས་སྣ་ཁ་12རེད། འོན་ཀྱང་ཡི་རིགས་སྣ་ཁ་12ནང་གི་སོག་པོ་གི་ཡི་གེ་ཅན་པོ། ལི་གི་ཡི་གེ་ཅན་པོ། དེའི་འཕྲོ་མི་ཉག་གི་ཡི་གེ་ཅན་པོ་དེ་ཐམས་ཅད་པོ་ཆི་ན་བོད་ཀྱི་ཡི་གེ་འདི་ལས་ལོགས་སུ་ཡི་གེ་ཟིག་ངོས་འཛིན་རྒྱུ། འོན་ཀྱང་ཆི་ན་བོད་ཀྱི་ཡི་གེ་འདི་གི་མངའ་ཁོངས་ཀྱི་ཁོངས་སུ་གཏོགས་ནོ་གི་ཡི་གེ་ཟིག་ངོས་འཛིན་རྒྱུ། དེའི་འཕྲོ་གི་འདི་ན་ཆི་ཆི། ད་གི་འདི་ཅན་པོ་འདི་ས་ཙ་བཏགས་སྩ་ཁྲི་བཙན་ཟིག་གཏོགས་ནོ་འདི་ཅན་པོ་འདི། དེའི་འཕྲོ་གི་ད་འདི་ལ་ཀ་ན་དོན་དག་ཟིག་མང་ང་ཟིག་ཡོད་ནོ་ར་གོ། འདི་གི་བྱང་བུ་འདི་ཙི་གེ་ཟིག་ཆི་ཆོ་ཀ་མ་ཡི་ཙི་གོ། ངས་འདི་ནས་ཧོང་གི་འདི་ཙི་གེ་ཟིག་ཀ་ཡི་ཅུ་མང་སོང་ན་འདི་ལ་ཀ་ན་ཙི་གེ་ཟིག་འདང་ཅིག་འཇོག་གི། འདི་བྱང་བུ་རེད། འདི་ཡི་གེ་འདང་ཅིག་འཇོག་གོ་གོ། དེ་སྐབས་དེ་གཅིག་གྱུར་གྱི་རྒྱལ་ཁབ་ཟིག་ཡིན་ད་ན་ངོ་མས་གཅིག་གྱུར་གྱི་ཡི་གེ་བཟོ་རྒྱུ། འོན་ཀྱང་གཅིག་གྱུར་གྱི་རྒྱལ་ཁབ་ཟིག་མིན་དང་ས་ཟིག་ན་གཅིག་གྱུར་གྱི་ཡི་གེ་ཟིག་ཡོད་རྒྱུ་ཟིག་ན་བཤད་རྒྱུ་དཀའ་རྒྱུ་རེད། ད་མདོ་དབུས་ཁམས་གསུམ་ཡོངས་རྫོགས་ཁ་ཁ་རེད་གོ། མངའ་རིས་མངའ་རིས་ཚ་རེད། ལྷ་ས་ལྷ་ས་རེད། ཨ་མདོ་ཨ་མདོ་རེད། ཁམས་ཕྱོགས་ཁམས་ཕྱོགས་རེད། གཅིག་གྱུར་གྱི་རྒྱལ་པོ་ཟིག་མེད་གི། གཅིག་གྱུར་གྱི་རྒྱལ་པོ་ཟིག་མེད་དུ་ན་ཡི་གེ་འབྲི་ཕྱོགས་ལ་ཀ་ཡང་ཆི་མོ་ཟིག་ཡིན་རྒྱུ་རེད། དེ་འཕྲོ་གི་ན་ནིང་དེ་རིང་དེ་རིང་ནངས་ཀ་ད་དེ་ནོ་ཅན་པོ་ལྕགས་པར་ཐོན་བཏང་ན་ཧ་ཅི་སྐབས་ལས་ཅང་མེད་གོ། ན་ནིང་དེ་རིང་ཆི་ཨ་ལང་ཚེ་ཞབས་དྲུང་གི་ཡིག་རྒྱུན་ཟེར་ནས་འོ་ཟེར་སྤྱི་ཚོགས་ལ་ཀ་ན་དེ་མོ་མང་ནི་རེད་གོ། ད་མཚོ་སྔོན་ན་མང་ཆེ་བ་དར་གོ་ནོ་ཡོངས་རྫོགས་འདི་དག་འདི་ཨ་ལགས་ཞབས་དྲུང་ཚང་གི་ཡིག་རྒྱུན་ཟེར། དེ་འཕྲོ་གི་ཆི་ན་མན་ཆད་ན་ག་ནས་འདི་ན་དར་གི་བཏང་ནོ་ཨ་ཁུ་སྨོན་ལམ་ཚང་གི་ཡིག་རྒྱུན་ཟེར། དེ་ལ་ཀའི་ཡི་གེ་ཟིག་ཙི་གེ་ཟིག་ཨ་ཏི་ཀི་ཡ་མཚར་བ་ཟིག་ནོ་ང་རང་གི་འདི་དག་ཨ་ཁུ་སྨོན་ལམ་གི་ཡིག་རྒྱུན་ནང་གི་འདི་དག་འདི་ཙི་གེ་ཟིག་ཀ་ཡི་གོ། དཔའ་མགོ་ན་ཙ་རྟགས་ཟིག་ཡོད་ཀ། འདི་ཆི་ཆི་ཧ་ཆི་ཆི་ཆི་མཉམ་བཞག་ཡོད་མེད་ཤེས་ཀྱི་མ་རེད་གོ། ཧ་ཆི་དེ་རིང་ནངས་ཀ་ཧོང་གི་རིག་རྒྱུ་ཅང་ཆེན་པོ་མེད་གི། ཨ་ལགས་ཨ་ཁུ་སྨོན་ལམ་ཚང་གི་ཡིག་རྒྱུན་ལ་ཀ་ན་དཔའ་མགོ་ན་ཙ་རྟགས་ཟིག་ཡོད་གི། ཨ་ཁུ་སྨོན་ལམ་ཚང་གི་ཡི་གེ་ལ་ཀ་ན་དཔའ་མགོ་ན་ཙ་རྟགས་ཟིག་ཡོད་གོ། དེ་བལྟས་ནས་སོང་ན་ད་འུ་ཆོ་མན་ཆད་ཀི་ར་ཡོང་རྒྱུ་རེད། དེའི་འཕྲོ་གི་བཙན་པོའི་དུས་སྐབས་ཀྱི་ཡི་གེ་མགོ་ན་ཙ་རྟགས་ནོ་དེ་དག་ཐམས་ཅད་པོ་ཆི་གེ་གོ་བ་ལེན་རྒྱུ་ཡིན། ཙ་རྟགས་དེ་ཆི་ཟིག་ག་བྱུང་བཏང་ནི་རེད། དེ་རིགས་ཡང་ཙི་གེ་ཟིག་བསམ་བློ་གཏོང་རྒྱུ་ནི་འདང་རྒྱག་རྒྱུ་ཡོད་ནི། དེ་མོ་ཟིག་གི་སོང་ད་གོ། དེ་དག་དེ་འུ་ཆོ་ཡན་ཆད་ཀི་བཤད་ནོ་ནང་གི་གི་གི་ཕྱིར་ལོག་ལ་ཀའི་ཧ་ཆི་དེ་མོ་ཟིག་ཤེས་ཤོག་ག་ཐོང་གོ། དེ་དག་དེ་རང་གི་མན་ཆད་ཀི་སོང་མན་ཆད་ཀི་ཙི་གེ་ཟིག་བལྟས། དེ་ད་ང་རང་གི་འདོད་པ་འདི་རེད། དེ་ན་ད་འུ་ཆོ་ཡན་ཆད་ཀི་བཤད་ནོ་གང་དེ་འཕྲོ་འདི་གི་ཁུངས་གཏུགས་ས་ནི་མོ་རྒྱ་གར་གི་རིག་གནས་ཡིན། དེ་གཅིག་རེད། དེ་འཕྲོ་བོད་བཙན་པོའི་དུས་སྐབས་ཀི་ཡིག་ཆ་ལ་ཀའི་ཆི་ན་ཡོངས་རྫོགས་མ་རེད། ད་སྲིད་གཞུང་གི་བཞག་ནོ་ཡིག་ཆ་དེ་དག་དེ་ཡོན་ཏན་པ་གི་བྲིས་ནོ་ཡིག་ཆ་རེད། དེ་དག་དེ་ཆི་ན་མགོ་ནི་མ་སྔ་མ་དེ་ན་ཁེ་ཁེ་ཆེ་ཉིས་ཟོག་དེ་གཅིག་རེད། དེ་འཕྲོ་ཏུན་ཧོང་གི་ས་འོག་གི་བུད་ནོ་ཡིག་ཆ་ནང་ག་ཆི་ན་ཡོན་ཏན་པ་གི་བྲིས་ནོ། ཨོ་ཁེ་དེ་བཙན་པོ་བལྟས་ནས་སོང་ན་ཁེ་ཁེ་འགྲོ་ཞོག་གི་ཆེ་ཆོ་ཁེ་ཁེ་ཆེ་ཉིས་ཟོག་འོན་ཀྱང་མང་ཚོགས་ཀ་རང་གི་ཚིག་མ་གང་ཤེས་བྲིས་ནོ་རང་ལོག་ཁ་གང་བདེ་ཅན་པོ་བྲིས་ནོ་དེ་ཅན་པོ་མ་རེད་གོ། རྣམ་པ་སྣ་ཚོགས་ཡོན་ཏན་པ་གི་བྲིས་ནོ་ཡིག་ཆ་ཡོད་གི་མེད། འུ་ཆོ་ཡན་ཆད་གི་བྲིས་ནོ། མང་ཚོགས་ཀྱི་བྲིས་ནོ་ཡིག་ཆ་ཡོད་གི། མང་ཚོགས་ཀྱི་བྲིས་ནོ་ཡིག་ཆ་ཡོངས་རྫོགས་ཅིག་ཚད་མར་བཟུང་བཏང་ན་དེ་རིང་ནངས་ཀ་ཁ་ཁ་གི་དེ་བཟུང་བའི་ད་དེ་དག་ཞིག་ཡ་མཚན་བྱེད་གོ་ག་དེ་མི་འཐད་གི། ཚད་མར་འཛིན་དགོས་འདུག་ཅན་པར་ཚད་མར་བཟུང་ད་དེ་དག་བྱེད་པ་བཏང་ངེ་སོང་ན་དེ་ལ་ཀ་ན་ཁེ་ཁེ་ཆེ་ཅིག་ཁེ་ཁེ་ཆེ་ཉིས་ཟོག་འོན་ཀྱང་མང་ཚོགས་ཀྱི་ད་ཐམས་ཅད་པོ་ཅིག་ཆེ་ཉོ་ནོ་ངེས་པ་ཡོད་ནི་མ་རེད་གོ། དེ་སྐབས་ད་རིག་གནས་དར་གི་མེད་གི། ཆི་མོ་ཟིག་དར་བོ་གི། སྤྱི་ཚོགས་ཆི་མོ་དར་བོ་གི། དེ་ན་ད་ཡི་གེ་བྲིས་ནས་སོང་ན་དེ་དང་ཆ་འདྲ་བ་ཡིན་རྒྱུ་རེད། ད་འུ་ཆོ་འདི་ན་ཆི་འདི་ན་སློབ་མ་འདི་མོ་མང་ཟོག་གི། སློབ་མ་50ཆ་ཚོགས་གི། 50ཆ་ཚོགས་ན་ཡི་གེ་བྲིས་ནས་སོང་ན་འདྲ་མིན་སྣ་མང་སྣ་ཚོགས་འབྲི་རྒྱུ་རེད་གོ། ཡོན་ཏན་ཡོད་ནོ་ཟིག་གི་ཡོན་ཏན་ཡོད་ནོ་ཚོགས་གི་འབྲི་རྒྱུ། མེད་ནི་ཟིག་གི་མེད་ནི་ཚོགས་གི་འབྲི་རྒྱུ། འོན་ཀྱང་ཡོན་ཏན་ཡོད་ནོ་ཚན་པོ་དེ་དག་དེ་གི་བྲིས་ནས་སོང་དེ་དག་ད་ཆི་ན་ཁེ་ཁེ་ཆེ་ཅིག་ཁེ་ཁེ་ཆེ་ཉིས་ཚོགས། མེད་ནོ་གི་བྲིས་ནོ་དེ་དག་ད་ཅིག་ཆེ་ཉིས་ཚོགས་གི་ཆེ་ཆེ་ཟིག་ཡོད་གི་ན་བྱེད་ཆོག་ཟིག་དཀའ་རྒྱུ་རེད་གོ། དེ་ཡང་ད་ཡོད་ནོ་གི་བྲིས་ནོ། ཡོན་ཏན་ཡོད་ནོ་གི་བྲིས་ནོ་དེ་དག་ད་ཚད་མར་བཟུང་། དེ་དག་དེ་ལ་བཤད་པ་བཏང་སོང་ན་དེ་རིང་ནངས་ཀ་སྐད་ཆ་དང་དེ་རིང་ནངས་ཀ་བརྡ་སྤྲོད་པ་གི་རྣམ་པ་ཆེ་ཆེ་དེ་ཙི་ག་ཟིག་ཧ་གོ་རྒྱུ། འོན་ཀྱང་ཡོན་ཏན་མེད་ནོ་གི་རྣམ་པ་ཆེ་ཆེ་དེ་གཞིར་བཟུང་ད་དེ་དེ་རིང་ནངས་ཀ་བརྡ་སྤྲོད་པ་འདི་མོ་དེ་རིང་ནངས་ཀ་སྐད་ཆ་འདི་མོ་ཟེར་ན་དེ་ཙི་ག་ཟིག་གནས་ལུགས་དང་འཚམ་མིན་མི་ཤེས་གོ། དེས་ན་དེ་ལ་ཀ་རང་ཆི་མན་ཆད་ཀི་ཙི་གེ་ཟིག་བསམ་བློ་གཏོང་དགོས་དོན་ནང་གི་དོན་དག་ནང་གི་ཨ་ཏི་ཀི་ཙི་གེ་ཟིག་གནད་འགག་ཅན་པོ་ཧ་ཆེ་དེ་མོ་ཟིག་རེད་གོ། དེས་ན་འུ་ཆོ་སོ་སོ་ཡུལ་བདེ་ཞིང་སྐྱིད་པ་བཞི་ཟེར་ནས་བཞི་གི་གོ་རིམ་དེ་ལ་ཀ་རང་ཆི་མན་ཆད་ཀི་ཙི་གེ་ཟིག་འདང་རྒྱོབ། ད་དོ་ད་རུང་འདང་རྒྱོབ་གོ། ང་རང་གི་བཤད་ནོ་དེ་ལ་ཀ་ད་རང་གི་མན་ཆད་ཀི་སོང་ང་ཙི་གེ་ཟིག་འདང་རྒྱོབ་ད་འགྲིག་གི་མི་འགྲིག་གི། འོ་ད་འགྲིག་ན་ཆི་གེ་འགྲིག་གི། མི་འགྲིག་ན་ཆི་གེ་མི་འགྲིག་གི། ཀླད་པ་ནང་གི་ཆི་གེ་འཁོར་རྒྱུ། ཆི་གེ་འཁོར་ན་ད་གཟོད་ཆི་ན་ངོ་མའི་ལུགས་དང་མཐུན་པ། གནས་ལུགས་དང་མཐུན་པ་ཟིག་གི་འཇུག་གི། དེ་དག་ད་རང་གི་མན་ཆད་གི་སོང་ང་ཙི་གེ་ཟིག་བསམ་བློ་གཏོང་དགོས་ནོ་ཅན་པོ་རེད། དེ་ན་ད་འདི་ན་བཤད་གོ་ནོ་སོ་སོ་ཡུལ་བདེ་བཞི་ལས། འོ་བདེ་ཞིང་སྐྱིད་པ་བཞི་ཟེར་ནས། དེ་ན་ད་བཞི་གི་སྒྲ་གདངས་དེ་ཆི་ན་དྲག་པ་རེད་ཞན་པ་རེད། དེ་ཡང་ད་ཆི་ན་ང་རང་གི་འདི་ཟེར་ནས་དྲག་པ་རེད་ཟེར་ན་བཤད་མི་ཐུབ་གི། ཞན་པ་རེད་ཟེར་ན་བཤད་མི་ཐུབ་གི། ད་སེམས་པ་དང་གྲོགས་པ་གི་རྣམ་པ་ཤེས་རྒྱུ་ད་འོ་ཆེན་ཅིག་ཤེས་ནོ། གང་ལྟར་ཀྲུང་བོད་བཙན་པོའི་དུས་སྐབས་ཀྱི་སྐད་ཆ་ཤེས་ནས་སྐད་ཆ་དེ་འགྱུར་མེད་ནས་དེ་མོ་ཟིག་གི་རྒད་པོ་ལོ་ནོ་ལོ་ཐུང་12་ཅན་ཟིག་དགོས་གི། དེ་དགོས་པ་མེད་གི། དེ་འཕྲོ་གི་ས་ཆ་སོ་སོ་སོང་ད་དེ་སྐད་ཆ་གི་སྒྲ་གདངས་ཐམས་ཅད་པོ་རྟོག་དཔྱོད་ལས་དེའི་ནང་གི་འབྲས་བུ་ཐོན་གོ། དེ་ཡང་ཆི་ན་བོད་གི་སྤྱི་ཚོགས་ལ་ཀ་ཐོན་གི་མེད་གི། དེ་ཡིན་ན་ད་རིག་གཞུང་ལ་ཀ་དེ་ལས་སོང་ན་ད་ཆི་ན་བསམ་བློ་ལ་ཀ་ད་དེ་མོ་ཟིག་གི་སྡོམ་ཚིག་འཇོག་རྒྱུ་མ་གཏོགས་གཞན་པ་དོན་དག་ཅང་མེད་ནས་དེ་མོ་ཟིག་གི་སོང་ད་འོ་གོ་གོ། དེ་དོག་དེ་འོ་ཆེ་དེ་མོ་ཟིག་ཆོག་ནི་ཤེས་ཐོང་།